ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་29་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་22་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཨོ་སི་ཀྲེ་ལི་ཡའི་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་དང་འབྲེལ་བའི་སྲིད་བྱུས་གཏན་འབེབས་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ལི་ཐུ་ཨེ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཞོན་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར། ཨ་རིའི་ནང་བོད་ཀྱི་དུས་སྟོན་དང་པར་རིས་འགྲེམས་སྟོན་གནང་བའི་སྐོར། གནས་མཆོག་རྡོ་རྗེ་གདན་དུ་སྐབས་ལྔ་པའི་དགེ་བཤེས་མའི་དམ་འཇོག་དང་ཚད་མའི་རྒྱུན་མཆོད་ཀྱི་མཇུག་བསྡོམས་མཛད་སྒོར་ཆོས་རིག་དྲུང་ཆེ་ཆེད་ཕེབས་གནང་བའི་སྐོར། པུར་ཝ་ལ་དང་སྤོན་ཊ་གཞིས་ཆགས་སོ་སོར་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར། སྤོག་ར་བཀྲ་ཤིས་འཁྱིལ་ས་གནས་འཐུས་ཚོགས་སྐབས་11་པའི་ལས་ཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་བོད་དོན་ཞུ་གཏུག་ཉིན་མོ་ཐེངས་11་པའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་མི་ཡོང་བའི་ཆེད་ཨོ་སི་ཀྲེ་ལི་ཡའི་གཞུང་ནས་སྲིད་བྱུས་གཏན་འབེབས་ཡོང་བའི་ཞུ་སྐུལ་གནང་འདུག། བོད་དོན་ཞུ་གཏུག་ཉིན་མོ་ཐེངས་11་པའི་ཐོག་ལ་ཨོ་སི་ཀྲེ་ལི་ཡ་ཁྱོན་ཡོངས་ནས་བོད་མིའི་སྐུ་ཚབ་གྲངས་15་མཉམ་ཞུགས་ཀྱིས་ཡུལ་དེའི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་30་ཙམ་ཞིག་མཇལ་འཕྲད་གནང་སྟེ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ལྷག་པར་དུ་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེཊ་རའི་སི་མཆོག་གིས་གྲོས་ཚོགས་སུ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གཙོས་པའི་བོད་མིའི་སྐུ་ཚབ་རྣམས་ལ་ཆེ་མཐོང་གནང་བ་དང་སྦྲགས། བོད་དོན་ཞུ་གཏུག་ཉིན་མོ་འདི་ནི་བོད་མིའི་སྐུ་ཚབ་རྣམས་ནས་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་ནང་ཞི་བདེ་དང་རང་དབང་འགྲོ་བ་མིའི་ཐོབ་ཐང་ཆེད་ཞུ་གཏུག་གནང་བའི་ཉིན་མོ་གལ་ཆེན་ཞིག་ཡིན་སྐོར་གསུངས་ཤིང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་གནས་སྟངས་ལ་ཐུགས་འཚབ་དང་། ལྷག་པར་དུ་རྒྱལ་བའི་ཡང་སྲིད་གནད་དོན་ཐོག་ལ་གླེང་སློང་ཤུགས་ཆེ་གནང་བ་དང་འབྲེལ། ལྕམ་སྐུ་མཆོག་ནས་གྲོས་ཚོགས་སུ་གྲོས་གཞི་ཁག་ཅིག་བཏོན་པ་དེ་དག་མུ་མཐུད་ཐབས་ལམ་ཇི་ཡོད་སྒོ་ནས་གླེང་སློང་གནང་རྒྱུ་ཡིན་པ་ནན་མོ་གསུངས་འདུག། Today is an important day, is Tibet Lobby Day. And Tibetan delegates are in the building today, meeting with members of parliament from across the political spectrum to advocate for peace, for freedom and for human rights in Tibet. And I particularly want to acknowledge the delegates who are seated in the gallery today, including Mr Tenzin Phuntsok Doring, the member of the Tibetan Parliament in Exile for the electorate of Australasia, and Mr Karma Sangay, representative of His Holiness the Dalai Lama in Australia. I had the privilege of travelling with Mr Sangay to Washington DC in June this year for the 8th World Parliamentarians Convention on Tibet. So, and one of the issues that the Tibetan delegation are raising with members of parliament, which I spoke to them about this morning, is the succession of the Dalai Lama. In 1995, Chinese security forces kidnapped a year-old Tibetan child, Gedun Choekyi Nyima, following his recognition by the Dalai Lama as the Tibet's Panchen Lama. And tragically, he hasn't been heard from since. Today, he would be over 30 years old. Tibet's traditional practices, culture and Tibetan Buddhism are under threat. Carrying or possessing a photo of the Dalai Lama brings with it harsh penalties, including imprisonment. The Greens believe that universal human rights are fundamental and must be respected and protected for all peoples in all countries, and that applies here in Australia as well. And we will speak out about human rights abuses wherever they occur. We urge the Australian government to oppose any effort to interfere with the practices of Tibetan Buddhism and only recognise a Dalai Lama appointed via Tibetan Buddhist traditions and practices. And I have lodged a motion to this effect on the notice paper today, and it is something that I will continue to raise in this place through every means possible. གཞི་རྩའི་བོད་དོན་ཞུ་གཏུག་ཉིན་མོ་འདི་བཞིན་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་དང་ས་གནས་བོད་མི་ཟུང་འབྲེལ་གྱིས་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་ལས་འགུལ་ཞིག་ཡིན་པ་དང་། ཉིན་མོ་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ཁེན་བྷ་རར་ལྷན་འཛོམས་ཀྱིས་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་གནང་སྟེ་བོད་དོན་ཞུ་གཏུག་གནང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་སྣེ་ཁྲིད་པའི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་རེས་གཟའ་ཟླ་བའི་ཉིན་སྤྱི་འཐུས་རྣམ་པས་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནཱས་ནང་ལི་ཐུ་ཝེ་ནི་ཡ་གྲོས་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ Vytautas Mitalas མཆོག་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Andrius Navickas མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་Arūnas Valinskas མཆོག། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་Zygimantas Pavilionis མཆོག་བཅས་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། ཁོར་ཡུག་བཅས་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་སྙན་སེང་ཞུས་འདུག། ལྷག་པར་དུ་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Andrius Navickas མཆོག་དང་ལྷན་དུ་གྲོས་ཚོགས་ཀྱི་ཚོགས་ཁང་ནང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་འདུག། ཐེངས་འདིའི་མཇལ་མོལ་སྐབས་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ལྷན་བཅར་ཞུས་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་འདི་གར་གནས་ཚུལ་འབྱོར་གསལ་ལ། ཨ་རིའི་ཝེར་མོན་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་དུས་སྟོན་ཐེངས་18པ་དེ་བཞིན་ཟླ་བ་འདིའི་ཚེས་19ཉིན་ས་གནས་སུ་ཚོགས་གནང་འདུག། སྤྱིར་ཝེར་མོན་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་དུས་སྟོན་སྐོང་ཚོགས་གནང་བའི་དགོས་དམིགས་གཙོ་བོ་ནི། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་རིན་ཐང་ངོ་སྤྲོད་དང་། བོད་དོན་དྲིལ་བསྒྲགས་བྱེད་རྒྱུ་དེ་ཡིན་ཞིང་། བར་ལམ་ཏོག་དབྱིབས་གཉན་རིམས་རྐྱེན་པས་ལོ་གསུམ་ཙམ་དུས་སྟོན་ཚོགས་ཐུབ་མེད་ཀྱང་། ཁྱབ་ཁོངས་བོད་མི་ཡོངས་ནས་ནུས་པ་མཉམ་སྤུངས་ཀྱིས་འབད་བརྩོན་གནང་བ་ལ་བརྟེན་ནས། ཁ་ཉིན་གཟའ་མཇུག་ཏུ་དུས་སྟོན་ཐེངས་18པ་དེ་ཚོགས་ཐུབ་པ་བྱུང་བ་མ་ཟད། ས་ཁུལ་གྱི་ཡུལ་མི་དང་མཐོ་སློབ་ཀྱི་དགེ་རྒན། སློབ་ཕྲུག་བཅས་ལ་བོད་དོན་དྲིལ་བསྒྲགས་བྱ་རྒྱུར་ཕན་ཐོགས་གང་ལེགས་བྱུང་ཡོད་པ་རེད་འདུག། ཡང་དེ་ཉིན་ཨ་མི་རི་ཀའི་ནུབ་ཕྱོགས་སུ་ཡོད་པའི་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཀྱང་ཨ་རིའི་དུས་ཆེན་Thanksgiving Lunch ཞེས་བཀའ་དྲིན་དྲན་པར་བྱེད་པའི་དུས་ཆེན་དེ་སྲུང་བརྩི་ཞུས་ཏེ། ས་གནས་སྤྱི་མཐུན་ཚོགས་པར་དུས་རྟག་ཏུ་རྒྱབ་སྐྱོར་གནང་མཁན་སྦྱིན་བདག་རྣམ་པ་དང་ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཕྱི་ནང་གི་འབྲེལ་ཡོད་མི་སྣ་ཡོངས་ལ་ཐུགས་རྗེ་ཆེ་ཞུའི་གསོལ་སྟོན་འདེགས་འབུལ་ཞུས་གནང་འདུག། གསོལ་སྟོན་གྱི་མཛད་སྒོའི་ཐོག་ལ་རིག་གཞུང་འཁྲབ་སྟོན་ཡང་གནང་ཡོད་པ་རེད། ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཕྱི་ཚེས་18ཉིན་གནས་མཆོག་རྡོ་རྗེ་གདན་དུ་སྐབས་ལྔ་པའི་དགེ་བཤེས་མའི་དམ་འཇོག་དང་མཚན་སྨད་རྒྱུན་སྤྱོད་ཀྱི་མཇུག་བསྡོམས་མཛད་སྒོ་ཚོགས་ཐུབ་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ཀླུ་སྒྲུབ་ཚང་འཆི་མེད་ཚེ་དབྱངས་ལགས་མགྲོན་འབོད་ལྟར་ཆེད་ཕེབས་ཀྱིས་མཛད་སྒོར་གསུང་བཤད་གནང་འདུག། དེ་ཉིན་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་ཆོས་རིག་དྲུང་ཆེ་མཆོག་དང་། དཔེ་ཁྲིད་དགེ་རྒན་རྣམ་པ། དགེ་བཤེས་མ་རྒྱུགས་སྤྲོད་ལྷན་ཚོགས་ཀྱི་ཚོགས་གཙོ། བཙུན་མའི་ལས་འཆར་གྱི་ངེས་སྟོན་པ། དགེ་བཤེས་མ་རྣམ་པ། རྒྱུན་སྤྱོད་ཐོག་ལ་མཉམ་ཞུགས་གནང་མཁན་བཙུན་མ་རྣམ་པ་སོགས་ཁྱོན་མི་གྲངས་500ཙམ་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་མཆོག་ནས་དགེ་བཤེས་མ་རྣམས་ལ་ཕྱག་འཁྱེར་བསྩལ་བ་དང་། དེ་རྗེས་ཆོས་རིག་དྲུང་ཆེ་ཀླུ་སྒྲུབ་ཚང་འཆི་མེད་ཚེ་དབྱངས་ལགས་ཀྱིས་དགེ་བཤེས་མ་རྣམས་ལ་ལེགས་སྐྱེས་ཕུལ་བ་དང་སྦྲགས། བོད་ཀྱི་ཆོས་བརྒྱུད་སོ་སོའི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པས་དབུས་འབྲེལ་ཡོད་ཡོངས་ནས་བཙུན་མ་རྣམ་པ་གཞུང་ཆེན་སློབ་གཉེར་གནང་དགོས་པའི་རྒྱལ་བའི་བཀའ་དགོངས་ལ་དབུ་འོག་དཔུང་འདེགས་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག་ལ། དགེ་བཤེས་མའི་བྱུང་རིམ་ངོ་སྤྲོད་དང་འབྲེལ། དགེ་བཤེས་མ་རྣམས་ནས་བསྟན་པ་དང་འགྲོ་བའི་དོན་དུ་མུ་མཐུད་ཞབས་འདེགས་སྒྲུབ་དགོས་པའི་འབོད་སྐུལ་ཡང་ཞུས་འདུག། ཐེངས་འདིར་དགེ་བཤེས་མའི་མཚན་གནས་བཞེས་མཁན་བཙུན་མ་10བྱུང་བའི་ཁོངས་ནས། བཙུན་དགོན་བྱང་ཆུབ་ཆོས་གླིང་ནས་བཙུན་མ་བཞི་དང་། ཀོ་པན་བཙུན་དགོན་མཁའ་སྤྱོད་དགའ་འཁྱིལ་གླིང་ནས་བཙུན་མ་བཞི། བཙུན་དགོན་དགེ་ལྡན་ཆོས་གླིང་ནས་བཙུན་མ་གཉིས་བཅས་འདུག། ཕྱོགས་མཚུངས་ཆོས་རིག་དྲུང་ཆེ་རྡོ་རྗེ་གདན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་དང་སྟབས་བསྟུན། རྒྱལ་པོའི་ཁབ་ཏུ་ཡོད་པའི་དབྱེན་ཟླུམ་མཆོད་རྟེན་དང་ཡངས་པ་ཅན་དུ་རྣམ་རྒྱལ་མཆོད་རྟེན། རྡོ་རྗེ་གདན་དུ་བྱང་ཆུབ་མཆོད་རྟེན་བཅས་ལ་གནས་གཟིགས་ཡང་ཕེབས་ཡོད་པ་རེད། སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་དང་བྱང་ཕྱོགས་ས་གནས་ཁྲིམས་དྲུང་བློ་བཟང་ལགས་རྣམ་གཉིས་ནས། རྒྱ་གར་བྱང་ཕྱོགས་པུར་བ་ལ་ས་སྐྱ་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སོ་སོར་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་གནང་འདུག། དེ་ཡང་ཟླ་བ་འདིའི་ཚེས་16ཉིན་པུར་བ་ལ་ས་སྐྱ་གཞིས་ཆགས་ཀྱི་ས་གནས་འགོ་འཛིན་གཙོས་པའི་ལས་བྱེད་དང་ཁྱབ་ཁོངས་མི་མང་30དང་། དེ་རྗེས་སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་ཁྱབ་ཁོངས་མི་མང་39བཅས་ས་གནས་ཁག་གཉིས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་གནང་འདུག། དེ་ཡང་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་མང་གཙོའི་ཀ་བ་གསུམ་གྱི་ངོ་བོ་དང་འགན་དབང་ངོ་སྤྲོད། བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་བྱུང་རིམ་དང་ངོ་བོ། འགན་དབང་། གྲུབ་ཆ། སྤྱི་དམངས་གཏུག་བཤེར་འགྲོ་ལུགས་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་འདུག། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་ས་གནས་འཐུས་ཚོགས་སྐབས་11པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་སྤོག་ར་ས་གནས་འགོ་འཛིན་ཡེ་ཤེས་ཆོས་སྒྲོན་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། སྤོག་ར་བཀྲ་ཤིས་དཔལ་འཁྱིལ་གྱི་འདེམས་ཐོན་ས་འཐུས་ཚོགས་མི་15དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཀརྨ་ལེགས་བཤད་རྒྱལ་མཚན་ལགས་དང་ཚོགས་གཞོན་ཚེ་བརྟན་ཆོས་དར་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།